ཇི་ལྟར་སློབ་གཉེར་གནང་བའི་དོན་གོ་རྟོགས་ཡོད་པ་དེ་རིམ་པས་ལག་ལེན་བཀལ་ཏེ་ས་ལམ་བགྲོད་ཐབས་སུ་འབད་བརྩོན་དགོས་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་རྣམས་ལ་ལམ་སྟོན་བཀའ་སློབ་སྩལ་གནང་སོང་། འདི་སློབ་གཉེར་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཅིག་ཚང་མས་ཅིག་ད་སློབ་གཉེར་བརྒྱབ་ནས་ཅིག་ཧུར་ཐག་བྱས་པ་རེད་ད། ཅིག་སློབ་གཉེར་བརྒྱབ་ནས་བསམ་བློའི་ནང་ལ་གོ་རྟོགས་ཡོད་བསྡད་པ་འདི་ད་ལག་ལེན་བཀལ་ནས། ཨ་ནི་རིམ་པས་རིམ་པས་ཀྱི་ཕ་གི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་ག་ལེ་ག་ལེ་རྒྱུད་ལ་སྐྱེས་ནས། ཨེ་ནི་ཡང་ས་ལམ་བགྲོད་ཐུབ་ཡག་ཅིག་གི། ཟླ་བ་འདིའི་ཕྱི་ཚེས་3་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་། གཞན་ཡང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་རྣམས་ལྷན་བཞུགས་ཀྱིས་མཛད་སྒོ་ཚོགས་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་བའི་ནང་། ཆོས་ཉམས་ལེན་བྱས་ཏེ་རྒྱལ་བའི་དགོངས་པ་དང་མཐུན་ཞིང་འཛམ་གླིང་སྤྱི་དང་། ཡང་སྒོས་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་མཁན་རྣམས་ལ་མིག་དཔེ་འདྲེན་ཐུབ་པ་སོགས་ཀྱི་བསྟན་པའི་བྱ་བ་ཞབས་འདེགས་སྒྲུབ་དགོས་པའི་བཀའ་གནང་བ་མ་ཟད། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡ་ལ། ལྷ་རམས་པའི་དགེ་བཤེས་ཚོ་ད་ཕྱག་འཁྱེར་འབུལ་ཡ་ཡིན་པ་རེད། ང་ཚོ་བོད་ལ་ཡ་སློབ་གཉེར་དེ་ད་ཞེ་དྲག་ཡག་པོ་རེད་ཤག་ངས་ངོ་ཤེས་པའི་ད་ནང་པ་མང་པོ་ནང་པའི་ཡུལ་གྲུ་དེ་འདྲ་ནས་ཡོང་བསྡད་པ་མང་པོ་ཡོད་རེད། དེ་འདྲའི་གི་པའི་སློབ་གཉེར་རྒྱ་ཆེན་པོ་གཏིང་ཟབ་པོ་ལོ་མང་པོ་འབྲེལ། དེ་ཡང་རིགས་ལམ་དང་འབྲེལ་ནས། ཨེ་ནི། དཔེར་ན་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བལྟས་བྱས་འདུག་ཟེར་ན་ད་ཕྱིན་པ་རེད་པ། ཞེ་པོ་ཅིག་ཡག་པོ་རེད་ཤག་མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་རྣམས་ནས་སྐུ་ན་ཆུང་དུས་ནས་ཆོས་སྒོར་ཞུགས་ཏེ་ཟབ་ཅིང་རྒྱ་ཆེ་བའི་གཞུང་ལུགས་ཁག་ལ་བརྩོན་པ་ཆེན་པོས་སློབ་གཉེར་གནང་སྟེ་ད་ཆ་ཆོས་ཀྱི་གྲུབ་འབྲས་བཟང་པོ་ཐོན་པར་ལེགས་གསོལ་བསྔགས་བརྗོད་ཀྱི་གསུང་བཤད་གནང་སོང་ལ། དེ་མིན་མཛད་སྒོའི་ཐོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་རྒྱུགས་སྤྲོད་དོ་དམ་པ། དགེ་བཤེས་ལྷ་རམས་པ་སྤྲུལ་སྐུ་བསྟན་འཛིན་ཤེས་རབ་ལགས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་བྱུང་རིམ་ངོ་སྤྲོད་གནང་བ་སོགས་ཀྱི་མཛད་རིམ་གྱི་མཐའ་མཇུག་ཏུ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཕྱག་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་གནང་བ་དང་སྦྲགས། དགེ་ལྡན་སྤྱི་ལས་ཁང་གི་རྒྱུན་ལས་རྣམས་ནས་དགེ་བཤེས་ལྷ་རམས་པ་རྣམས་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་སྒྲོན་འབུལ་ཞུས་ཡོད་པ་རེད། ཐེངས་འདིའི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་དེ་ནི་ཕྱི་ལོ་2020་ནས་23་ལོའི་བར་ལོ་བཞིའི་རིང་དགེ་བཤེས་ལྷ་རམས་པ་ཐོན་མཁན་ཞལ་གྲངས་413་ཡོད་པའི་ཁོངས་ནས། ད་ལན་འདིར་དངོས་སུ་ཕྱག་འཁྱེར་ཞུ་བར་བཅར་མཁན་300་ཡས་མས་ཤིག་བཅར་གནང་ཡོད་ཅིང་། དེའི་ནང་ནས་དགེ་བཤེས་ལྷ་རམས་པ་ཁག་ཅིག་ལ་མ་འོངས་འཆར་གཞི་སོགས་དང་འབྲེལ་བའི་སྐོར་བཀའ་འདྲི་ཞུ་སྐབས། ཁོང་རྣམ་པས་རྒྱལ་བའི་བཀའ་དགོངས་བཞིན་ཆོས་ཉམས་ལེན་གནང་རྒྱུ་དང་། གཞན་ཡང་ནང་ཆོས་ངོ་སྤྲོད་གནང་རྒྱུའི་འཆར་གཞི་ཡོད་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། དགེ་ལུགས་རྒྱུགས་སྤྲོད་ཐོན་ནས་ང་རང་ཕན་ཐོགས་ཆེ་ཤོས་ག་རེ་མཐོང་ཡོད་རེད་ཟེར་ན། ད་མི་གཞན་པ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཨ་ནི་ཁོང་ཚོ་ནང་ཆོས་ཀྱི་ཐོག་ནས་དྲི་བ་ཡོད་དུས་ངས་ཁོང་ཚོ་ལ་ཕར་ཨ་ནི་གང་ཐུབ་ཅི་ཐུབ་ལན་རྒྱག་ཡ་དང་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་གསལ་བཤད་བྱེད་ཡ་དེ་ཕན་ཐོགས་ཆེ་དྲགས་མཐོང་གི་འདུག་ཨ་ནི་མ་འོངས་པ་འཆར་གཞི་ག་རེ་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་དང་བཀའ་སློབ་རྒྱ་ཡིག་སྒང་ལ་བསྒྱུར། ཨ་ནི་རྒྱ་སྐད་ཀྱི་ཐོག་ནས་གང་ཐུབ་ཅི་ཐུབ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་གི་འཆར་གཞི་ཡོད་ལ། ད་ལོ་འདི་ལ་ཕྱག་འཁྱེར་ཨ་ནི་སྐུ་མདུན་གྱི་དབུ་བཞུགས་ཀྱི་ཐོག་ལ་ད་མཛད་སྒོ་བྱེད་འོས་འདི་འདྲ་ཅིག་གི་ཐོག་ལ་ཨ་ནི་ཕྱག་འཁྱེར་རག་ཡ་དེ་དཔེ་དགའ་བོ་བྱུང་། ཨ་ནི་ད་མ་འོངས་པ་ན་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གསུངས་པ་ནང་བཞིན་བྱས་ནས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ད་དེ་གོམས་འདྲིས་འདྲ་བོ་ཅིག་བྱེད་ཐུབ་ན་བསམ་བསམ་གྱི་དམ་བཅའ་འདྲ་བོ་འོ་དེ་འདྲ་ཅིག་བྱས་ཡོད། ད་དེ་བཀའ་སློབ་ཡང་ནས་ཡང་དུ་གནང་ཡ་དེ་དེ་རེད་དོ། འོ་ད་གཙོ་བོ་དེའི་ཐོག་ནས་ངས་ཅིག་འབད་བརྩོན་འདྲ་བྱས་ན་འདྲ་བསམ་སོང་། དེ་འདྲའི་གི་ཐོག་ནས་ད་སོ་སོ་མི་ཚེ་གི་ཐོག་ལ་ད་ཅིག་བདེ་སྐྱིད་དང་ག་རེ་ཡིན་ན་ཕན་ཐོགས་ཡོད་པ་དེ་ཉི་མ་གཉིས་གསུམ་ནང་ན་བཀའ་སློབ་ཞུ་གནང་བ་ཡིན་ཙང་ད་དེ་སེམས་ལ་ཤར་ཅིག་དེའི་ཐོག་ལ་འབད་བརྩོན་ཅིག་བྱེད་དགོས་བསམ་བསྡད་ཡོད། དགེ་ལུགས་རྒྱུགས་སྤྲོད་ཐོན་ནས་ད་ག་རེ་བྱེད་ཡ་ཡིན་ཞུས་པ་ཡིན་ན། ད་སྤྱིར་བཏང་མ་གཞི་དང་པོ་རྒྱ་ཆེན་ཐོས་པ་མང་དུ་བསགས། བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཡིས། ཐ་མར་ཉན་ཐོས་སྒོམ་དང་ཉམས་སུ་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཞེས་གསུངས་པ་ནང་བཞིན་དང་པོ་རྒྱ་ཆེན་པོ་ཐོས་པ་བྱེད། གཉིས་པ་བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཡིས། ཐ་མར་ཉན་ཐོས་སྒོམ་དང་ཉམས་སུ་བླང་ཡ་དེ་ད་ང་རང་ཚོ་གི་ཨ་ནི་བྱ་བ་ཡོད་ན་མེད་ན་དེ་རེད། འོ་ད་རེ་ཡིན། ཨ་ནི་གཙོ་བོ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་བླ་ན་མེད་པ་དེ་སྒྲུབ་ཐུབ་ཡག་གི་ད་སོ་སོ་གི་མ་འོངས་པ་ལ་དེ་འདྲའི་གི་བསམ་བློ་ཞིག་བཏང་བསྡད་ཡོད་ཞུ་ཡ་ཡིན། ད་ང་ཚོ་དེ་རིང་འདི་ལ་དགེ་བཤེས་ལྷ་རམས་པའི་གི་ཕྱག་འཁྱེར་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་དེ་གསུངས་དང་ཨ་ནི་སྐལ་བ་བཟང་པོ་དང་དམིགས་བསལ་གྱི་སེམས་ནང་ལ་ད་དེ་ལས་སྐལ་བ་བཟང་ཅིག་མེད་ས་ནས་དམིགས་བསལ་གྱི་སེམས་ལ་ཚོར་བ་ཞིག་བྱུང་སོང་། ད་དེ་ནི་ང་ཚོ་གི་ད་དགེ་བཤེས་ལྷ་རམས་པ་ཐོན་བྱས་གཙོ་བོ་དེ་ད་གིན་གོང་ས་མཆོག་གསུངས་པ་ནང་བཞིན་ད་ང་ཚོ་བསྟན་པ་དང་འགྲོ་བའི་དོན་བྱེད་ཀྱི་ཆེད་དུ་ད་མ་འོངས་པ་ལ་རབ་བྱུང་བ་ཡིན་ན་བོད་ཆོས་ལྡན་ཞིང་རང་ལ་བསྟན་པ་དང་འགྲོ་བའི་དོན་བྱེད་ཀྱི་ཆེད་དུ་ཨ་ནི་ད་ལྟ་བར་དུ་སོ་སོ་གི་ལོ་24་ཅིག་སྦྱངས་པའི་སློབ་སྦྱོང་འདི་མི་ལ་ཕར་ཕན་ཐོགས་རོགས་རམ་བྱེད་ཀྱི་ཆེད་དུ་འདི་དམིགས་ཡུལ་བྱས་ད། གཞི་རྩའི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཞེས་པ་དེ་ནི་ཐོག་མར་བཙན་བྱོལ་ནང་ཕྱི་ལོ་1975་ལོར་དངོས་སུ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དེའི་ནང་རི་བོ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་ཐོག་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་ཀྱི་དགེ་འདུན་པ་ལྷན་ཞུགས་གནང་གི་ཡོད་ཅིང་། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་མཁན་དགེ་འདུན་པ་རྣམ་པས་གྲྭ་ཚང་སོ་སོའི་ནང་གཙོ་བོ་གཞུང་ཆེན་བཀའ་པོད་ལྔའི་ཐོག་ལོ་ངོ་17་18་ཙམ་གྱི་རིང་སློབ་གཉེར་གནང་བའི་རྗེས་སུ། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཆ་རྐྱེན་ཚང་བ་རྣམས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་ཏེ། སླར་ཡང་གཙོ་བོ་གཞུང་ཆེན་བཀའ་པོད་ལྔ་ལ་རྒྱ་ཆེ་གཏིང་ཟབ་ཀྱི་སློབ་གཉེར་གནང་བའི་ཐོག་ཐུན་མོང་རིག་གནས་དང་ཞར་བྱུང་སློབ་ཚན་སྟེང་། དེང་རབས་ཚན་རིག་ལ་སོགས་པའི་ཐད་ལོ་ངོ་6་གི་རིང་སློབ་གཉེར་མཐར་ཕྱིན་པའི་རྗེས་སུ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་གནང་གི་ཡོད་ཅིང་། དེ་ནི་དེང་རབས་ལུགས་སྲོལ་དང་མཐུན་པར་འབུམ་རམས་པ་དང་ཚད་མཉམ་པ་ཞེས་བརྩི་གནང་གི་ཡོད་པ་རེད་འདུག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།